གྲོགས་པོ་རྣམ་པ་ཚོ། དེ་རིང་གུས་པས་རྗེ་རིན་པོ་ཆེ་སྐུ་མྱ་ངན་ལས་འདས་ནས་བགྲང་བྱ་600ཧྲིལ་པོ་འཁོར་བའི་དུས་ཚིགས་ཁྱད་པར་ཅན་དེ་འདྲ་ཞིག་གུས་པས་རྗེ་རིན་པོ་ཆེའི་རྣམ་ཐར་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། དེ་ཡང་། བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ། གྲགས་པའི་རྫ་རྔ་ཤུགས་ཀྱིས་འཛིན་མའི་མདུན། དཔལ་ལྡན་མཁས་པ་ཀུན་གྱི་མགོན་བསྡུས་པ། ཁྱོད་ཀྱི་ཞབས་གུས་པས་ཕྱག་འཚལ་ལོ། ཞེས་མཆོད་པ་བརྗོད་པ་དང་མང་ཐོས་མཁས་ཚོགས་རྣམས་དང་དགེ་བའི་བཤེས་གཉེན་བཅས་ལ། གུས་འདུད་སྔོན་དུ་བཏང་ནས་བདག་གིས་བརྗོད་པ་བཤད་པ་ནི་ཇི་སྐད་དུ། མཁས་གྲུབ་ཐམས་ཅད་མཁྱེན་པའི་མགོན་པོ་ཁྱོད་ཀྱི་ཞལ་གྱི་དབུས་གཙང་དབྱངས་མཐའ་དག་འགྲོ་ལ་སྨན་པའི་བརྗོད་ཅིང་། ཚོགས་གཉིས་བཅས་པ་གཞན་དང་སྨན་གྱི་ཚེ་ས་གསུམ་སྐྱེ་དགུ་ཉིད་ལ་གསོལ་བ་འདེབས་ཞེས་གསུངས་པ་ལྟར། འགྲོ་བའི་འདྲེན་པ་ཆེན་པོ་རྣམས་ནི་འཇིག་རྟེན་གྱི་ཁམས་དུ་བྱོན་པ་དང་གནས་པ། བཞུགས་པ་བཅས་འཕྲིན་ལས་ཀྱི་ཆ་ཐམས་ཅད་ནི་འགྲོ་བ་སེམས་ཅན་ཀུན་གྱི་ཕན་བདེའི་གསོས་སུ་མ་གྱུར་པའི་སྐབས་ནི། ནམ་ཡང་མ་མཆིས་པས། དཔག་མེད་བསྐལ་པའི་སྔ་རོལ་ནས་བསྟན་དང་འགྲོ་བའི་དོན་དུ་ཐུགས་རྗེ་དམ་བཅའ་གཡོ་བ་མེད་པ་ལགས་ཏེ། རང་ཅག་རྣམས་ཀྱི་དཔལ་ལྡན་བླ་མ་ས་གསུམ་གྱི་སྒྲོན་མེ་ཆེན་པོ། གངས་ཅན་མཁས་པའི་གཙུག་རྒྱན་མཚན་གྱི་གཟི་བྱིན་བླ་ན་འབར་བ་ཤཱཀྱ་ཙོང་ཁ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་རྗེ་བཙུན་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་ཀྱང་། དཔག་མེད་བསྐལ་པའི་སྔོན་ནས་ས་བཅུའི་དབང་ཕྱུག་གི་གོ་འཕང་མངོན་དུ་བྱས་ཀྱང་། མགོན་མེད་སྙིགས་ལྔའི་འགྲོ་བ་མཐའ་དག་འཁོར་བའི་སྡུག་བསྔལ་མྱ་ངན་མཐའ་ལས་བསྒྲལ་ཏེ། ཐོག་མའི་གདུལ་བྱ་མ་སྔོན་ཚངས་པའི་གཟུགས་སྐུའི་བཀོད་པ་རྣམ་པར་རོལ་ཡང་མཛད་པས། ཐོག་མར་ཐོས་བསམ་གྱི་ངལ་བ་ཁུར་དུ་བཞེས་པ་དང་། བར་དུ་གཞུང་ལུགས་ཐམས་ཅད་གང་ཟག་གཅིག་ཉིད་འཚང་རྒྱ་བའི་ཉམས་ལེན་གྱིས་གདམས་པར་བྱ་བའི་ཉམས་རྟོགས་ཀྱི་ངོ་མཚར་བརྗོད་ལས་འདས་པ། མཐར་ཡང་། རེ་ཞིག་གངས་རིའི་ཁྲོད་ཀྱི་སྐལ་ལྡན་གདུལ་བྱའི་འགྲོ་དོན་ཕལ་མོ་ཆེ་བ་ལེགས་པར་གཟིགས་ཤིང་ཉེ་བར་སྤྱོད་པ་ན། གང་ལྟར་རྟག་འཛིན་ཅན་གྱི་གདུལ་བྱའི་རིགས་ལ་སྲིད་གསུམ་གྱི་རོལ་པ་ཐམས་ཅད་མི་རྟག་སྒྱུ་མའི་བསླུ་བྲིད་ཀྱི་ངང་ཚུལ་གསལ་བར་བསྟན་པའི་ཕྱིར། སྐུ་ཚེ་འདི་ཡི་བཀོད་པ་ཆོས་ཀྱི་དབྱིངས་སུ་བསྡུ་བ་བརྩམས་པའི་ཚུལ་དུ་སྐུ་ལ་སྙུང་གཞི་མཛད་པར་མངོན་པས། བུ་སློབ་ཚོགས་ཀྱིས་ཇི་ལྟར་གསོལ་བ་བཞིན་ལྷ་བཟའ་ཆོ་འཕྲུལ་སྨོན་ལམ་སོགས་ཀྱི་མཛད་པ་མཐའ་ཡས་པ་བསྐྱངས་པ་དང་། དེ་ནས་སྟོད་ལུང་སྤྱི་ཚགས་སུ་ཞབས་ཀྱིས་བཅགས་ཤིང་། གཙོ་བོ་ཡུལ་དེ་གའི་སྐྱེ་བོ་གྲངས་ལས་འདས་པ་བཀའ་ཆོས་ཀྱི་ཐར་པའི་ལམ་དུ་བཀོད་ཅིང་སྐུ་ཁམས་བསྐྱང་བའི་ཚུལ་བཞེས་ཤིང་། འབྲས་སྤུངས་མཆོད་རྟེན་ཆེན་པོ་བཞེངས་ཏེ་མདོ་སྔགས་ཀྱི་ཟབ་ཆོས་མང་དུ་གནང་། དེའི་ཚེ་ན་ཆོས་ཁྲི་ཡི་དབུས་སུ་བར་སྣང་ལ་འོད་ཟེར་ཁ་དོག་སྣ་ལྔའི་རྒྱ་མཚོའི་རྣམ་པར་བཀྲ་བའི་མཐིང་གི་གཟུགས་སུ་ཤར་བ་དང་། འབྲུག་རི་བོ་དགེ་ལྡན་གྱི་ཐད་དུ་སྤྲིན་དཀར་གྱི་ཕུང་པོ་མཆོད་སྤྲིན་གྱི་དབུས་སུ་བབས་པ་སོགས་ཀྱི་ངོ་མཚར་བའི་ལྟས་དང་ཆོ་འཕྲུལ་སྣ་ཚོགས་བྱུང་། དེ་རྗེས་སེ་ར་ཆོས་སྡིངས་སུ་ཞབས་ཀྱིས་བཅགས་ཤིང་། བུ་སློབ་མཁས་ཤིང་གྲུབ་པ་མང་པོས་མདོ་སྔགས་ཀྱི་ཆོས་སྐོར་གཙོས་ཀྱི་མཁས་གྲུབ་ཆེན་པོ་རྗེ་བཙུན་ཤེས་རབ་སེང་གེར། གསང་སྔགས་བསྟན་པའི་བདག་པོ་མངའ་གསོལ་ཏེ་རྒྱུད་ཀྱི་གླེགས་བམ་གཏད་པར་མཛད་ཅིང་། ཞིང་དང་དབུས་ཡུལ་ཐུགས་དགྱེས་ཤིང་འཛོམས་པའི་བཞེད་སྐོར་པདྨ་བཞད་པའི་གེ་སར་མངོན་པར་མཛད། དེ་ནས་རྗེ་བླ་མ་རང་གི་གདན་ས། འབྲུག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ལ་བྱོན་པ་ཐུགས་ཀྱི་མངོན་པར་ཕྱོགས་ཤིང་། གནས་འདིར་བུ་སློབ་ཀུན་གྱི་ཆེ་མཆོག་ཏུ་བྱེད་པ་ནི། རྗེ་བཙུན་དྷརྨ་རིན་ཆེན་དེ་ཉིད་ཀྱི་དབུས་ལ་ཤ་བའི་སེན་མོ་མེ་ཏོག་བཀོད་དེ། རི་བོ་དགེ་ལྡན་པའི་ཆོས་ཀྱི་རྒྱལ་ཚབ་ཏུ་དབང་བསྐུར་བ་སོགས་ཐ་མའི་མཛད་པ་ཉེ་བར་བསྐྱངས་པ་དང་། གསུང་གི་བདུད་རྩིའི་ཕྲེང་བ་ཡང་ཉེ་བར་བསྡུས་ནས་བླ་མའི་གསུང་གི་འོད་ཟེར་གྱིས་ངང་ཉིད་ལ་ཞུ་བ་མཚོན་པ་ནི། ཇི་སྐད་དུ་མཁས་གྲུབ་ཐམས་ཅད་མཁྱེན་པས། འོད་གསལ་ཆོས་སྐུ་མངོན་དུ་མཛད་གྱུར་པ། དེ་ཚེ་ཆོས་སྐུའི་འོད་ཀྱི་གང་བུར་གྱུར། བར་དུ་ལོངས་སྤྱོད་རྫོགས་པ་འཆི་མེད་སྐུ་མཆོག་གི་དངོས་གྲུབ་ཉིད་ལ་གསོལ་བ་འདེབས་ཞེས་གསུངས་པ་ལྟར། རྗེ་བླ་མ་དེ་ཉིད་རྟེན་འདི་ཉིད་ལ་ཞིང་སྐྱེས་ཕོ་ཉའི་མཛེས་སྡུག་གི་ཤ་ཆ་ག་ལ་རོལ་ཏེ། བདེ་སྟོང་གསལ་རྫོགས་མཚན་དཔེའི་སྒྱུ་ལུས་མངོན་དུ་བྱེད་པའི་རྒྱུ་ཚོགས་ཀྱིས་ནི། ནམ་ཡང་ཕུང་བར་མ་གྱུར་ཀྱང་། བསྟན་པའི་གཞི་མ་འདུལ་བའི་བཅའ་ཁྲིམས་རིན་པོ་ཆེ་ཐུགས་རྗེས་ལྷག་ཏུ་འཛིན་ཅིང་། སྤྱིར་གདུལ་བྱ་རྣམས་ཀྱིས་ཀྱང་ཚུལ་ཁྲིམས་གཙང་མའི་རྣམ་ཐར་བདག་གིར་སྐྱོང་དགོས་པའི་དམིགས་པའི་མཛད་སྤྱོད་ཀྱི་རྣམ་ཐར་ལེགས་པར་བསྐྱངས་པས། ཇི་སྐད་དུ་སྤྱིར་ཉན་ཐོས་སྤྱོད་པ་ཇི་བཞིན་དུས་ནམ་དུ་རང་ཉིད་རྣལ་འབྱོར་གདེང་བཏང་སྟེ། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཕྱིན། མངོན་སངས་རྒྱ་བའི་བསྟན་པ་རྒྱས་གྱུར་ཅིག་ཅེས་པར་ཡང་བྱུང་། ཡང་སྒོས། སྲིད་པའི་ཆོས་སྐུ་སྐྱེ་འཇིག་འཁོར་ལོའི་སྒྱུ་མའི་རང་བཞིན་གྱིས་མི་རྟག་འགྱུར་བའི་གནས་ལུགས་ལྡོག་ཏུ་མེད་པའི་ངང་ཚུལ་གསལ་ཏེ། རྫུས་སྟོན་གྱི་ཚུལ་དུ་རྗེ་བླ་མ་ཉིད་ནས་ཀྱང་། ཆོས་རེ་ཉམས་སུ་མངོན་པར་བཞེས་ཏེ་བོད་རབ་བྱུང་17པའི་ས་ཕག་ལོ་བོད་ཟླ་1པའི་ཚེས་25ཡི་ཐོ་རངས་སུ། འོད་གསལ་ཆོས་སྐུའི་དབྱིངས་སུ་སད་དེ་ཀུན་རྟོག་གི་རྒྱུ་བ་ཐམས་ཅད་ནང་དུ་བསྡུ་བར་བརྩམས་པ་ན། ཞེས་སེམས་ཀྱི་འགྲོ་འོང་གི་རྒྱུ་བ་ཚུན་ཆད་ཀྱང་འགགས་ཏེ། རེ་ཞིག་ཡུལ་ལུང་སྣོད་བཅུད་ཐམས་ཅད་ནི་བྱམས་སེམས་ཆེན་པོ་ཞིང་དུ་གཤེགས་པའི་མྱ་ངན་གྱི་ཚུལ་དུ། འཇམ་ཐིང་ངེ་གནས་པ་ནི་རྣལ་འབྱོར་ཆེན་པོ་ནང་གི་འདོད་ལྡན་ལ་མངའ་བརྙེས་པའི་རང་བཞིན་དུ་གསལ། དེའི་ཚེ་སྐུ་ཡི་ཕུང་པོ་དེ་ཉིད་འོད་གསལ་གྱི་དབྱིངས་སུ་དག་སྟེ། འཇའ་ལུས་ཀྱི་འོད་ཕུང་མཛེས་སྡུག་ངོ་མཚར་ཅན་དེ་འདྲ་བྱེད་པ་ནི། སྔར་འཕགས་པའི་ཡུལ་ཅན་གྲུབ་ཆེན་ག་ཡ་དྷ་ར་ཞེས་བྱ་བ་སྐུ་མྱ་ངན་ལས་འདས་པའི་ངོ་མཚར་གྱི་བཀོད་པ་ཇི་ལྟར་མཚུངས་པ། གངས་རིའི་ཁྲོད་ནས་རྗེ་བླ་མ་འདི་ཉིད་ཙམ་མ་གཏོགས་མ་བྱུང་བ་ལ། དེ་ནས་རིམ་བཞིན་འོད་གསལ་དང་དེའི་བཞོན་པའི་རླུང་ལས་ཟུང་འཇུག་རྡོ་རྗེའི་སྐུ་ཡི་གོ་འཕང་མངོན་དུ་མཛད་དེ། ཞིང་དེའི་སྐུ་ཡི་རྣམ་རོལ་པདྨའི་འདབ་སྟོང་ཟུམ་པར་གྱུར་པ་དེའི་ཚེ། མཁས་གྲུབ་ཐམས་ཅད་མཁྱེན་པས། ལེགས་བཤད་འོད་དཀར་སྟོང་གི་དྲ་བ་ཅན། ཐུབ་བསྟན་ཀུ་མུད་མཛེས་མ་ཉིད་ཀྱི་བུ། སློབ་དཔོན་ཉིད་དུ་ཞི་བའི་དབྱིངས་སུ་ནུབ། ས་གསུམ་འགྲོ་འདོད་ཅིག་ཅར་མུན་པས་ཁྱབ། ཅེས་གསུངས་ཤིང་། ས་གསུམ་ལྷ་དང་བཅས་པའི་འགྲོ་བ་ཀུན་གྱིས་བསྔོ་བ་མཆོད་པ་ཆེན་པོ་ཇི་ལྟར་བྱེད་པ་དེ་དག་ལགས་ཤིང་། སྐུ་གདུང་ཟ་མ་ཏོག་ཏུ་བཞེས་པ་རིན་ཆེན་སྣ་ཚོགས་ཀྱི་རྒྱན་མང་སྤུད་པར་བྱས་ཏེ།